དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ནས་རྒན་གྱིས་ད་དེ་དྲི་བ་ཅིག་གསུངས་ཤག་ད་དྲི་བ་དེ་ནི་ག་རེ་ཟེར། ད་ཨ་ནི་བྱི་བ་དེ་ལ་བྱི་བ་ཕྲ་རགས་གསུམ་ཙམ་ཞིག་བཞག་འདུག་ཨ་ནི་ད་ང་ཚོ་སྤྱིར་བཏང་གི་དཔེ་ཆ་ཡོངས་གྲགས་ནང་ལ་དཔེ་ཆ་ནང་ལ་བྱི་བ་ཕྲ་རགས་གཉིས་མ་གཏོགས་ངས་ཞེ་དྲག་མཇལ་མ་མྱོང་། ད་ལྟ་ལྟ་སྤྱོད་ཀུན་བཏུས་དེ་ནང་ལ་གསུམ་འདྲ་བོ་ཞིག་གསུངས་ཤག་ད་ཨ་ནི་ད་སྒོ་དང་ཉམས་མྱོང་ཅན་གྱི་མི་གི་ད་ཉམས་མྱོང་གི་ཐོག་ནས་བཤད་དགོས་དུས་སྒང་ལ་ཡང་ཁོ་འདྲ་མིན་སྣ་ཁ་ཡང་ནི་འགྲེལ་བཤད་རྒྱག་ཆོག་པ་འདྲ་བོ་ཅིག་རེད་ཤག་ཨ་ནི་ད་ཨ་ནི་དེ་འདྲ་བྱས། ད་དེའི་སྐོར་ལ་དེ་ནས་ཨ་ནི་གསལ་ཆ་དང་ནི་དྭངས་ཆ་བྱས། ད་ཨ་ནི་ངར་སངས་དེ་ལ་ད་ཨ་ནི་ར་འབྲི་ཐ་གསུམ། ད་དེ་འདྲ་བྱས་ནས་གསུང་གི་འདུག་ཁོ་ཚོ། ད་ཨ་ནི་ཨོ་ཡ་ད། ག་ལ་དགོས་རེད། ད་ཅི་ཡ་ནི། ཨ་ནི་ད་རྒན་གྱིས་གསུང་ཡ་དེ་ལ་ག་རེ་རེད་ཟེར་ལབ་ན། ད་མ་གི་དེ་ཡ་ནི་ངར་ཡོད་མཁན། དྭངས་ཆ་ཡོད་མཁན། ད་དེ་འདྲ་ཡོད་མཁན། ད་དེ་ལ་བྲིན་ཆ་ཞེ་དྲག་མེད་བསྡད་མཁན། ད་ཨ་ནི་འཛིན་སྟངས་ཕམ་མར་འགྲོ་བསྡད་མཁན། ད་དེ་དེའི་སྐོར་ལ་ག་འདྲ་ག་འདྲ་ཆགས་ཀྱི་རེད། དེ་ཆགས་ལུགས་ཆགས་སྟངས་དེ། དེའི་དྲི་བ་གཅིག་དེ་རེད་བ། ད་གཅིག་དེ་ཨ་ནི་དྲོད་སྐྱེ་ཡ་དང་ཨ་ནི་ལུས་སེམས་ལ་བདེ་བ་དེ་བྱས། དེ་ནས་རླུང་འཕར་ཡ་དེ་བྱས། ད་ཨ་ནི་དེ་ཚོ་སྐོར་ལ་ཨ་ནི་རྒན་གྱིས་ད་ཨ་ནི་དྲི་བ་གནང་དེ་དེ་རེད། ད་ཨ་ནི་ད་དེ་ཚོ་ཨ་ནི་ཏོག་ཙེ་ད་ཞི་གནས་སྒྲུབ་པའི་སྐབས་ལ་ད་དེ་ར་དཀའ་ལས་ཁག་ཤོས་ད་དེ་ཡིན་དེ་རེད། ད་དེ་ཡིན་དེ་རེད། ཨ་ནི་ད་ང་ཚོ་ཨ་ནི་ཞི་གནས་སྒྲུབ་དུས་སྒང་ལ། ད་སྤྱིར་བཏང་གི་ཨ་ནི་འདྲ་མི་འདྲ་མང་པོ་ལ་ཨ་ནི་དོ་སྣང་བྱས་བསྡད་ན་ཨ་ནི་སོ་སོ་ཨ་ནི་ཡང་དངོས་གནས་དྲང་གནས་བྱས་ན་བོད་ཀྱི་ཞི་གནས་སྒྲུབ་ཡག་གི་བྱི་བ་དེ་ཚོ་ཕྲ་མོ་ནས་ངོ་ཤེས་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཙི། ད་ཡིན་ན་ང་ཚོ་ཨ་ནི་མན་ངག་འདྲ་མི་འདྲ་མང་པོ་འདུག་ཨ། མན་ངག་ཨ་ནི་ད་ང་ཚོ་རི་བོ་དགེ་ལུགས་པ་གི་ཤཱཀྱ་ཆེན་པོ་ལ་གསུངས་པའི་མན་ངག་དེ་ལ་མན་ངག་དྲུག་ཙམ་ཡོད་རེད། དེ་ནས་རྗེ་བཙུན་མི་ལ་གི་མགུར་ནང་ལ་ཡང་མན་ངག་འདྲ་མི་འདྲ་མང་པོ་ཞེ་པོ་ཡོད་རེད། དེ་ནས་ཨ་ནི་ད་ཨ་ནི་བཀའ་གདམས་གོང་མ་ཡིན་ནའང་འདྲ། ད་ཨ་ནི་ང་ཚོ་ད་ཆོས་བརྒྱུད་གཞན་པ་ནས་ད་ཨ་ནི་བླ་མ་གོང་མ་རྣམས་ཀྱི་ཡང་མན་ངག་འདྲ་མི་འདྲ་མང་པོ་ཞེ་པོ་ཡོད་རེད། ད་ཡིན་ན་གཅིག་ལས་གཅིག་དཔེ་མ་ཚད་ཡིན་མདོག་ཁ་བ་དང་ད་དེ་འདྲ་ཡོད་རེད། ད་ཡིན་ན་ང་ཚོ་དེ་ཚོ་སྒང་དེ་སྒང་ལ་ཨ་ནི་མང་པོ་ཅིག་བྱེད་འདོད་བྱེད་བསྡད་པ་ཡིན་ན་ཕ་གིའི་ཁ་ལ་ཉན། ཚུ་གིའི་ཁ་ལ་ཉན། ག་ས་ག་ལ་ཉན་བྱས་ནས་ཨ་ནི་འདྲ་མི་འདྲ་བྱེད་བསྡད་པ་ཡིན་ན་ཡང་ཚ་དགོས་དེ་སོ་སོ་གི་སྒོམ་རྒྱག་ཡ་དེ་དོགས་པ་གནང་དུས་མང་པོ་ཅིག་ཟ་བྱས་རྩ་ནས་སྒོམ་ཡ་མི་རག་མཁན་ཅིག་དེ་འདྲ་ཆགས་འགྲོ་གི་ད། སྒོམ་རྒྱག་སྒོམ་དངོས་གཞི་པ་རྒྱག་དུས་སྒང་ལ་གནང་དུས་རྩ་ནས་མང་ཉན་གི་མ་རེད། ཨ་ནི་ད་བྱི་བ་དེ་ལ་དཔེ་སྒྲོ་མང་པོ་ཅིག་བཏགས་བྱས་ར། བྱི་བ་དེ་ཅིག་ཕྲ་རགས་ཡིན་ཟེར། གསལ་ཆ་ཡིན་ཟེར། ངར་ཆ་ཡིན་ཟེར། མང་པོ་ཅིག་པ་སྒྲོ་བཏགས་བྱས་ནས། དེ་ནས་ཨ་ནི་སོ་སོ་མ་རེད་སྒོམ་ཡོང་དུས་སྒང་ལ་དེ་ནས་དེ་འདྲ་པོ་འདྲ་པོ་འདྲ་མི་འདྲ་མང་པོ་ཅིག་ཤར་ཡོང་ནས། ཨ་ནི་མཚམས་མཚམས་ལ་བྱི་བ་ཡིན་པའི་བཟོ་ལྟ་ལ། མཚམས་མཚམས་ལ་དངོས་གནས་ཡིན་པའི་བཟོ་ལྟ་ལ་འདྲ་མི་འདྲ་མང་པོ་ཅིག་ཆགས་བྱས་ནས། ཨ་ནི་སེམས་རྣལ་མ་ཅིག་བསྡད་པ་ལ་དཔེ་གལ་ཆེ། ད་དེ་ཚོ་གི་རྐྱེན་བྱེད་དགོས་རེད། ཡིན་ཙང་ནས་སྒོམ་པའི་གནས་སྐབས་སུ་སེམས་རྩེ་གཅིག་དེ་ཨ་ནི་སྒོམ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ཨ་ནི་རི་བོ་དགེ་ལུགས་པ་གི་ད་ཅི་ཨ་ནི་མན་ངག་གི་གཙོ་བོ་དེ་དྲན་པ་སྐྱོང་སྟངས་ཁོ་རང་རང་གི་ད་ཨ་ནི་དེ་འདྲ་འདྲ་པོ་ཅིག་རེད། ད་ཨ་ནི་དྲན་པ་སྐྱོང་སྟངས་དེ་ལ་ད་དྲན་པ་སྐྱོང་སྟངས་དེ་ད་ང་ཚོ་ཨ་ནི་རི་བོ་དགེ་ལུགས་པའི་མན་ངག་གི་ནང་ལ་མན་ངག་དྲུག་གི་ནང་ལ་བུ་ཆུང་ལྷ་ཁང་ལྟ་ལྟ་སྒོམ་ཟེར་ཡ་དེ་ཡོད་རེད། བུ་ཆུང་ལྷ་ཁང་ལྟ་ལྟ་སྒོམ་ཟེར་བ་དེ་བུ་ཆུང་ལྷ་ཁང་ལ་ལྟ་དགོས་དུས་སྒང་ལ་ལྷ་ཁང་ནང་ལ་ལྷ་མཇལ་དུས་སྒང་ལ་དེ་ནས་ལྷ་དེ་ཚོ་གི་ལྕེ་དང་རི་མོ་དང་ད་འདྲ་མི་འདྲ་མང་པོ་ཅིག་ཀ་ཀ་ས་སེ་མང་པོ་ཞིག་རེད་བ་ར། ལྷ་ལས། ཨ་ནི་དེ་ཆེ་ཆུང་ག་འདྲ་ག་འདྲ་ཤོར་འདུག་ཟེར་ཡ་འདྲ་པོ་དང་དེ་ནས་ཁོ་ར་དེ་ནང་ལ་ཞུ་ཚགས་མང་པོ་ཅིག་བྱེད་པ་ཙམ་བྱེད་ཀྱི་མ་རེད་བུ་ཆུང་དེ་ག་ད་ཨ་ནི་དེ་ནང་བཞིན་སྒོམ་རྒྱག་དགོས་རེད་ཟེར་ང་ཚོ། ད་ཨ་ནི་ཁོ་རང་དམིགས་པ་རང་གི་ངོ་བོ་སོ་ལྟ་འདྲ་ཅིག་མ་གཏོགས་དེ་ལས་ཨ་ནི་ལ་སོ། ད་ཨ་ནི་དཔྱད་པ་འདྲ་མི་འདྲ་མང་པོ་མ་བྱེད་པ་བྱེད། ད་ཁྱད་པར་དེ་ཡང་རང་གི་སྒོམ་རྒྱག་པ་དེའི་ཚེ་ན་ཨ་ནི་ད་ལྟ་དེ་ཡིན་ནི་མང་པོ་ཞིག་ལྟ་བསྡད་པ་ཡིན་ན་དེ་ཕྲ་བ་དང་རགས་པ་དང་ད་ཉོ་ཏོ་རེད་འདུག་ད་ཨ་ནི་ད་དམིགས་པ་དང་འོ་དེ་ལོས་ལོས་དོན་དུ་ད་ང་འཛིན་སྟངས་ང་འདུག་དང་མི་འདུག་ལྟ་བསྡད་ཡ་སོ་ལྟ་འདྲ་པོ་འོ་ད་དེ་འདྲ་འདྲ་མི་འདྲ་མང་པོ་ཞིག་ལྟ་བསྡད་པ་ཡིན་ན་ཨ་ནི་སྙེ་མ་ལྔ་པོ་འདི་ཅི་བྱེད་ཀྱི་ནང་ནས། ཨ་ནི་ཏིང་ངེ་འཛིན་སྐྱེ་མེད་དུ་གནས་པ་དེའི་ཚེ་ན། འོ་ཡ་ད་ཨ་ནི་གཉེན་པོ་འདུ་བྱེད་པའི་ཉེས་པ། གཉེན་པོ་འདུ་བྱེད་པའི་ཉེས་པ་ཚེ། འོ་ད་དེ་ཡིན་ནི་འོ་དེ་ཉེས་པ་དེ་ཡོང་གི་རེད། ད་ཨ་ནི་ ཏིང་ངེ་འཛིན་སྐྱེ་མེད་དུ་གནས་པ་དེའི་ཚེ་སྔ་མ་འདི་བྱས་སོང་ན་དེ་ཡང་ནི་ཨ་ལ་ཏུ་ཏིང་ངེ་འཛིན་གྱི་ནི་བར་དུ་གཅོད་པའི་གེགས་རེད་དེ་གོ་རེད། ད་བྱིང་རྒོད་ཆུང་བ་དེའི་ཚེ་ན། ནི་བྱིང་རྒོད་ཆུང་བ་དེའི་ཚེ་ན་རེད་བ། འོ་ཡ་ད་ནི་དེ་ཡིན་ནི་ཏག་ཏག་ནི་ངོ་ཤེས་ནས་ནི་མ་བཀག་པ་ཡིན་ན་གཉེན་པོ་སྔ་མ་འདི་མི་བྱེད་པ་དེ་བྱེད། འོ་ཡ་ད་ནི་ད་ང་རང་གི་ད་ཅི་ནི་ལྟ་ཚུལ་འདྲ་པོ་ཅིག་བཤད་པ་ཡིན་ན། སྤྱིར་བཏང་ནི་དེ་སྔ་ནས་ནི་བརྟག་དཔྱད་བྱས་ནས་དཔེ་མ་སྲིད་ད་གཞུང་མང་པོ་ལ་བལྟ་ཅིག་དཔེ་ཆ་དེ་ཚོ་ཏག་ཏག་བྱིང་བ་ཕྲ་རགས་དེ་ཚོ་ཏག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 ་ནི་ངོ་ཤེས་པ་བྱེད་ཡ་དེ་གལ་ཆེན་པོ་རེད། ངས་སྔ་ནས་ངོ་ཤེས་པ་གལ་ཆེན་པོ་རེད་ཟེར་ལབ་ཡིན་ད། ཡིན་ན་སྒོམ་པའི་གནས་སྐབས་སུ་དོགས་པ་འདྲ་མི་འདྲ་བ་ཅིག་ཟེར་ལབ་ར་དོགས་པ་འདྲ་མི་འདྲ། ད་ནི་ཁོ་ནི་རྐུན་མ་སྔ་ནས་ངོ་ཤེས་ཚར་བ། ནི་ཁོ་དེ་ན་ནི་ད་སོ་སོ་གི་མཐོང་ཡོང་ན་གང་ལ་ལམ་སང་ངོ་ཤེས་མཁན་ཅིག་བཟོ་ཡ་དཔེ་གལ་ཆེན་པོ་རེད། ནི་གྲོད་ཁོག་ནང་ལ་སྒོམ་རྒྱག་དུས་སྒང་ལ་ད་ནི་སླེབས་ཡོང་དུས་སྒང་ལ་ནི་ཏག་ཏག་ངོ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད། ཡིན་ན་དེའི་སྐབས་སུ་ད་འདི་ཨ་རེད་འདི་མ་རེད་ཟེར་ན་དཔྱད་པ་མང་པོ་བྱེད་ཀྱི་ཡོད་མ་རེད། ད་དེ་འདྲ་འདྲ་ཅིག་བཤད་ཡིན་རེད། ཡིན་ན་ད་ནི་ད་ག་འདྲ་ཟེར་དགོས་རེད་ཟེར་ལབ་ན་ད་ལྟ་འདི་ནི་ཨོ་ལགས་སོ་ད་ནི་ཁོ་ཚོ་གི་བྱིང་བ་རགས་པ་བཞག་འདུག་བྱིང་བ་རགས་པ་དེ་ནི་ག་རེ་བཞག་རེད་ལབ་ན་ནི་གནས་ཆ་ཡོད་ཀྱང་ཟེར་དྭངས་ཆ་མེད་པའི་ནི་བྱིང་བ་རགས་པ་ཟེར་གི་འདུག་ད་དྭངས་ཆ་མེད་པ་ཟེར་དུས་ག་ལ་ག་རེ་ནི། ད་མིག་པ་དེ་ཁ་ཚོ་ཤེས་མིག་ཡ་ནི་རྒྱག་མཁན་ཟེར་དཔེ་རྒྱག་ཡིན་པ། ཨ་ནི་མིག་དེ་མིག་ཐང་ཐང་ཡོད་མཁན་དེ་གི་ཨ་ནི་མིག་ཤེལ་སྡུག་ཅག་དེ་དཔེ་མིག་ཤེལ་མེ་ཆེན་པོ་ཡོད་མཁན་དེ་རྒྱག་འོང་དུས་སྒང་ལ་ཕ་གི་མིག་པ་དེ་རྩ་ནས་མ་ཟིན་གི་ཆགས་འགྲོ་གི་ད། ཨོ་ད་ཡང་སྐྱབས་རྗེ་ཕ་བོང་ཁ་གིས་གསུངས་པ་དེ་ལ་ཨ་ནི་མིག་པ་དེ་ལ་མུན་པ་ཕོག་པ་ནང་བཞིན་ཟེར་མིག་པ་རབ་རིབ་ཆགས་བྱས་ནས་རྩ་ནས་མི་ཤེས་གསལ་པོ་མེད་མཁན་ཆགས་འགྲོ་ཡ་རེད། ཨོ་དེ་འདྲ་ཆགས་འདུག་ད་དེ་ཡ་ནི་ད་བྱིང་བ་རགས་པ་ལ་བཞག་སྟངས་གཅིག་པ་འདྲ་བོ་རེད། དེ་ནས་ནི་ཨོ་ཡ་ད་ནི་ད་དྭངས་ཆ་དང་ཨ་ནི་ཨོ་ལགས་སོ་ད་གནས་ཆ་དང་དྭངས་ཆ་ཨ་ནི་ཡོད་ཀྱང་ངར་ཆ་མེད་པ་ཟེར་དང་ངར་མེད་པ་ཟེར། ད་སྤྱིར་བཏང་གི་ངར་མེད་པ་ཟེར་ངར་གྱི་དུས་ངར་ངར་དེ་ཡིན་ན་གཙོ་བོ་ཨ་ནི་བློ་ཁོ་རང་ལ་རྒྱག་དགོས་ར། བློ་ཁོ་རང་ལ་ངར་ཡོད་མེད་འདི་ཤེས་དགོས་རེད། བློ་ཁོ་རང་ལ་ངར་ཡོད་མེད་ཟེར་ཡ་དེ་ལས་ཡང་བསམ་བློ་བཏང་སྟངས་གཉིས་འདྲ་ཞིག་བཏང་དགོས་ཀྱི་འདུག་ག་འདྲ་བཏང་དགོས་འདུག་ཟེར་ལབ་ན། སྤྱིར་བཏང་ང་ཚོ་ཨ་ནི་གཉིད་ཁུག་མེད་པ་བྱས་པས་བློ་སངས་མོ་འདྲ་བོ་རིག་པ་དྭངས་མོ་འདྲ་བོ་ཞེ་པོ་ཡོད་པ་བྱས་པས་ཅིག་དགའ་ཉེ་སྤྲོ་པོ་འདྲ་བོ་ཞེ་པོ་ཅིག་ཡོད་པ་བྱས། ཡིན་ན་ཡང་ཕ་གི་དེ་དམིགས་གཏད་དེ་ཨ་ནི་སྒང་འོག་དེ་སྒང་ལ་དེ་འདྲ་ག་བཅད་བྱེད་ཀྱི་འདུག་ཁ་རྩང་ནས་སྒང་ཅིག་ཡག་པོ་མ་ཡོང་བ་བྱས། ད་དེ་ཡག་པོ་མ་ཡོང་བ་བྱས་ན་ད་ག་རང་འཕྲོ་བཞག་བཞག་པ་ཡིན་ན་ད་རེས་དེ་དམིགས་གཏད་དེ་ཡང་བསྐྱར་སྒང་འོག་དེ་སྒང་ལ་ཏོག་ཙེ་དམིགས་གཏད་དེ་ཏོག་ཙེ་སྒང་ཉི་མ་སྤྲོ་ངེས་སོ་ད་འདྲ་པོ་དང་དམིགས་གཏད་དེ་ཏོག་ཙེ་ནས་བློ་དེ་ལ་འཇུག་དགོས་དེ་སྒང་ལ་ཞེ་དྲག་འདོད་པ་མེད་དེ་ངེས་སོ་ད་འདྲ་པོ་དང་དེ་པས་དེ་ལ། ད་ལྟ་ཁ་ཐོག་ཡག་པོ་མི་ཡོང་མཁན་དེ་ལ་སྒང་ཡོང་དུས་སྒང་ལ་ལྷ་སྒང་ཡིན་ན་ག་རེ་སྒང་ཡིན་ན་དེ་ཞེ་དྲག་རང་ཨ་ནི་དཔེ་སྤྲོ་སི་སི་རྩ་ནས་མེད་དེ་ངེས་སོ་ད་འདྲ་པོ་དེ་འདྲ་ཡོང་གི་འདུག་ཨོ་སྤྱིར་བཏང་གི་ཨ་ནི་ཁོ་དཔེ་བློ་སངས་མོ་ཡོད་ད། ད་ནི་ངས་གོང་ཅི་བཤད་པ་ཨ་ནི་ག་དེ་ཁོ་ད་ཨ་ནི་དང་པོ་དེ་ག་དེ་རེད་ཟེར་ན་ན་ད་ངར་ཆ་མེད་པ་ཟེར་དེ་སྤྱིར་བཏང་ཁོ་རང་ཉེར་བསྡོགས་ཡིན་པ་བྱས། སྤྱིར་བཏང་ཁོ་རང་ཉེར་བསྡོགས་ཡིན་པ་ཨོ་དེ་ཐ་སྙད་མ་ལ་ཡིན་ས་རེད། སྤྱིར་བཏང་ཁོ་རང་ཉེར་བསྡོགས་ཡིན་པ་དེ་གཅིག་བྱས། རྩ་ནས་ནི་སྒང་ཁོ་རང་རྒྱུ་ཉི་མ་སྤྲོ་ངེས་སོ་ད་འདྲ་པོ། ཕ་ཁུ་ཚོད་དེ་ཚོ་ན་བསྡད་ངེས་སོ་ད་འདྲ་པོ། ཨོ་ད་དེ་འདྲ་ཆགས་བསྡད་པའི་གནས་སྐབས་སུ་ལ་དེ་ནས་ཨ་ནི་སྒང་ག་རེ་རྒྱག་ན་ང་ཡོང་མ་རེད་བ། ཁྱད་པར་དེ་གཉིད་ཁུག་ཁུག་འདྲ་པོ་བྱེད་ཀྱི་ཡིན་ན་ཨ་ནི་གཞན་པ་ཨ་ནི་སྒང་རྒྱག་དེ་ཕར་བཞག་ཅིག་ཁ་འདོན་དེ་ཏག་ཏག་ཀློག་འགྲོ་གི་མི་འདུག་པས། ཁ་ལུང་པ་གཞན་དག་ཅིག་ལ་ཕྱིན་བསྡད་ངེས་སོ་ད་འདྲ་པོ། རྩ་ནས་རྒྱུས་མེད་ངེས་སོ་ད་འདྲ་པོ། ཁ་འདོན་སྔ་མ་དཔེ་མ་སྲིད་ཀྱི་ད་བློ་ལ་བ་ཞེ་པོ་འགྲོ་གི་ཡོད་ན་ཨ་ནི་གཉིད་ཁུག་དེ་ག་ལ་ཁ་འདོན་བློ་ལ་འགྲོ་རྒྱུ་བྱེད་ཀྱི་མི་འདུག་འོ་ད་དེའི་བཟོ་ལྟ་འདྲ་འདྲ་བྱས་ནས་ཨ་ནི་སྤྱིར་བཏང་ག་ནི་སྒང་རྒྱག་ཡག་གི་བློ་ཁོ་རང་ལ་ངར་མེད་པ་གཅིག་བྱས། ད་ཨ་ནི་གཉིས་པ་དེ་ག་རེ་རེད་ཟེར་ན་ནི་བུ་དེ་ཨ་ནི་སྒང་རྒྱག་པའི་གནས་སྐབས་ད་ག་རང་དམིགས་གཏད་དེ་ལས་ཨ་ནི་གཞན་དག་ལ་ལྟོས་ཏེ་བློ་དེ་སངས་མོ་འདྲ་པོ་དྭངས་མོ་འདྲ་པོ་སྐྱིད་པོ་འདྲ་པོ་ཞིག་ཡོད་པ་གང་ཤེས་ཀྱི་ལ་དམིགས་གཏད་དེ་ལས་ཞེ་དྲག་རང་ནི་འོ་ཁ་ཤས་ནི་དམིགས་གཏད་དམིགས་གཏད་ཆུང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 ་བྱས་དམིགས་གཏད་ཕྲ་མོ་ཕྲ་མོ་དེ་འདྲ་ཅིག་དགའ་དགོས་དེ་ག་ལ་དེ་ཡང་དེ་བློ་ལ་ཟད་རེས་མ་བྱས་བྱས་ནས་ཨ་ནི་དེའི་ཆ་ནས་དམིགས་གཏད་ཀྱི་ཆ་ནས་ཡང་དེ་ཡང་ནི་ཨ་ནི་བློ་ལ་དེ་ལ་འགྱུར་ཉེན་མ་སྤྲོད་ངེས་སོ་ད་འདྲ་པོ་དེ་ད་ཨ་ནི་དམིགས་གཏད་གཅིག་དགའ་དགོས་དེ་ག་ལ་དེ་ནས་དེ་དགའ་བ་ལ་དེ་ནི་དེ་བློ་དེ་ཉོ་ཆ་དེ་ངེས་སོ་ད་བློ་ལ་ཞེ་དྲག་ཤུགས་མེད་ངེས་སོ་ད་འདྲ་པོ་ད་ག་ན་མ་ད་ཅི་ཨ་ནི། སྤྲོ་སི་སི་རྩ་ནས་མེད་ངེས་དེ་ངེས་རེད། དེ་སྒང་ཉེན་མ་འདོད་ངེས་སོ་ད་འདྲ་པོ་མེད་པ་ཅིག་སྤྲོ་སི་སི་འདྲ་འདྲ་ཅིག་ཡོང་དགོས་གོ་ར། ཨོ་ད་དེ་ཅི་དེ་ཞེ་དྲག་མི་ཡོང་བ་དེ་ལ་ནི་ཡ་ངར་མེད་པ་ཅིག་བཞག་དགོས་གི་འདུག་ཨོ་ད་ཞུ་གུ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་དང་པོ་དེ་ད་མེད་པ་ཡིན་ན་ད་སྒོམ་རྒྱག་ཡ་ཁོ་རང་ཨ་ལས་དང་པོ་གཉིས་ཀ་བཞག་རེད། ད་དང་པོ་ཁོ་རང་གཉིས་པའི་སྒོམ་རྒྱག་ཡ་དང་ཁ་འདོན་བྱེད་ཡ་ལ་ཉོབ་ཏོ་འདྲ་ཆགས་བསྡད་རྒྱུ་རྒྱུ་ཉི་མ་སྤྲོ་ངན་སོ་ཙམ་འདྲ་ཆགས་བསྡད་ཀྱི་ཡོད་ན། ད་དེ་ཨ་ལས་ག་རེ་ཡོད་མེད་ནི་སྒོམ་འདྲ་མི་འདྲ་མང་པོ་རྒྱག་ཡོད་མེད་ནི་གདོང་པ་ལ་ཆུ་རྒྱག་ག་འདྲ་བཟོ་དགོས་ན་ཨ་ལས་དང་པོ་དེ་ཚང་མ་བཟོ་ཡ་དཔེ་གལ་ཆེན་པོ་རེད། ད་གཞུག་གུ་དེ་ཡས་ནས་ད་སྤྱིར་བཏང་གི་ནས་ཁོ་རང་བློ་ཁོ་རང་དྭངས་མ་འདྲ་པོ་དང་བློ་ཁོ་རང་ག་རེ་ཡིན་ན་དཔེ་མ་སྲིད་ཡག་པོ་ཡོད་གི་རེད། ཡོད་གི་ཡོད་རེད་དེ་ཡིན་ན་ཡང་དམིགས་གཏད་དེ་སྔ་མ་དམིགས་གཏད་དེ་རེད། སོ་སོ་སྒོམ་དགོས་དམིགས་གཏད་སྒང་ལ་སླེབས་དགོས་དེ་ག་ལ་ཨ་ནི་ཞེ་དྲག་ཤུགས་མེད་མཁན་སོ་ལྟ་འདྲ་པོ་ཆགས་སོང་ན། འོ་ད་དེ་ཨ་ནི་ང་དེ་དཔེ་མ་སྲིད་ཨ་ནི་འོ་ད་ཨ་ནི་གལ་ཆེན་པོ་ཞེ་པོ་རེད་ཟེར་ལ་ཞུ། ད་དེ་འདྲ་བའི་ང་དེ་མེད་སོང་ན་ཕལ་ཆེར་བྱི་བ་ཕྲ་མོ། ད་ལྟ་འདི་ནང་ལ་བྱི་བ་ཕྲ་མོ་གསུངས་བཞག་དེ་ཕལ་ཆེར་བྱི་བ་ཕྲ་མོ་མགོ་ལ་སླེབས་འགྲོ་ཡོད་ས་རེད། ད་ཕལ་ཆེར་བྱི་བ་ཕྲ་མོ་རེད་ཟེར་ན་མ་འགྲིག་པ་མེད་ངེས་སུ་ལྟ་ལ་ཅི་རེད། ད་སྒོམ་སྙིང་མ་འདོད་མཁན་སོ་ལྟ་ལ་ཁྱད་པར་དེ་ཁ་ཐོག་གོང་དུ་ཞུས་ཚར་ཡིན་པ། སེམས་གནས་བཞི་པའི་སྐབས་ནས་ནང་ལ་གླེན་རྟགས་ཤུགས་ཆེན་པོ་བསྡད་ཐུབ་ཀྱི་རེད། དེ་ནང་ལ་གླེན་རྟགས་ཤུགས་ཆེན་པོ་བསྡད་དགོས་དུས་སྒང་ལ་ཡིན་ན་ཡང་ནང་ལ་བསྡད་ནས་ཁོ་སྐྱིད་པོ་འདྲ་པོ་གས་གས་མེད་པ་བྱས། ཁོ་དམིགས་གཏད་སྒང་ལ་བསྡད་བསྡད་ཡ་རྩ་ནས་མ་བསྡད་སྒང་ལ་དེ་བསྡད་དེ་སྒང་ལ་བསྡད་ཡ་དེ་ལ་སྐྱིད་པོ་འདྲ་པོ་ཞེ་དྲག་ཅིག་མེད་པ་བྱས། གོ་རྒྱུ་ཚོར་རྒྱུ་འདྲ་མེད་མཁན་སོ་ལྟ་འདྲ་པོ་ཆགས་བྱས། ཡིན་ན་དམིགས་གཏད་དྲན་པ་དེ་གའི་ཤུགས་ཤུགས་དྲན་བསྡད་མཁན་སོ་ལྟ་འདྲ་པོ་དེ་འདྲ་ཆགས་ན་ཡང་ཚོར་དགོས་དུས་མྱོང་འོ་ར་ཁོ། དེ་ཁོ་རང་དེའི་སྒང་ལ་བསྡད་ནས་སྐྱིད་པོ་ཡོང་ཡ་གི་ད་ཅེས་རྒྱུ་མཚན་མང་པོ་ཞིག་བཀོད་ཅིག་དེ་གི་ཕན་ཡོན་དང་འདྲ་མི་འདྲ་མང་པོ་ཅིག་ལ་བློ་ཡི་ཞུ་ཕུག་ལ་སྔན་ལ་ཀུན་སློང་སྔན་ལ་བཏང་ཐུབ་པ་ཡིན་ན། ཨ་ནི་དེ་ནི་ཁོ་རང་ཕུགས་ཀྱི་རེ་བ་འདྲ་ཅིག་ཡོད་པ་ཡིན་ཙང་ནི་ཁོ་དེ་ལ་བསྡད་སྙིང་སྤྲོ་པོ་འདྲ་པོ་དང་། ཨ་ནི་ཁོ་རང་དེའི་སྒང་ལ་བསྡད་ཡ་ལ་སྐྱིད་པོ་འདྲ་པོ་ཅིག་ཁོ་རང་ཁྱད་མཚར་འདྲ་ཅིག་ཡོད་རེད་པ་ད། ཨ་ནི་ག་ཅི་གོ་ཅི་མེད་མཁན་ཅིག་ནི་དེའི་སྒང་ལ་ཡུན་རིང་པོ་བསྡད་བསྡད་ན་ཕལ་ཆེར་ཡང་ཚ་དགོས་དེ་ཉོ་དགོས་རེད། འོ་དེ་ཉོ་དགོས་དེ་ག་ལ་དེ་ནས་ཨ་ནི་ག་རེ་བྱི་བ་ཕྲ་མོ་དང་རགས་པ་དང་དེ་ཚོ་རིམ་པས་རིམ་པས་ག་ལེ་ག་ལེ་སླེབས་དགོས་ས་རེད། ཨོ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་ག་འདྲ་མ་འདྲ་ཨ་ནི་མང་པོ་ཞིག་མ་དགོས་བྱས། ཨ་ནི་ཨོ་ལགས་སོ། ད་ལྟ་འདི་ཡིན་ནི་ཨ་ནི་དང་པོ་འདི་ཚོ་ལ་དང་ནི་དཔྱད་པ་ཡག་མ་སྒོམ་གོང་ལ་དཔྱད་པ་ཡག་པོ་དཔྱད། དཔྱད་པ་དཔྱད་ནས་ཨ་ནི་བྱི་བ་ཕྲ་མོ་དང་རགས་པ་དང་དེ་ཚོ་གང་ག་ཨ་ནི་བློ་ལ་དབྱེ་བ་ཏག་ཏག་ད་འདི་འདྲ་ཅིག་ཆགས་དགོས་ན་བྱི་བ་རགས་པ་རེད། ཨ་ནི་འདི་འདྲ་ཅིག་ཆགས་དགོས་ན་ཨ་ནི་བྱི་བ་ཕྲ་མོ་རེད་བསམ་ཏག་ཏག་བློ་ལ་བ་རེ་འདི་ཤེས་ཐུབ་པ་བྱས། གཞུག་གུ་ཐུག་དགོས་པ་དང་དེ་འདྲ་གི་ཨ་ནི་རྐྱེན་དེ་འཕྲད་དགོས་པ་དང་ད་ག་རང་ངོ་ཤེས་པ། ངོ་ཤེས་ཆོད་ཆོད་འདྲ་པོ་ཅིག་བཟོ་ནས་བཞག་བཞག་པ་ཡིན་ན། དེ་ནས་གཞུག་གུ་དྲན་པ་ཡག་པོ་ཅིག་སྐྱོང་དགོས་དུས་སྒང་ལ་དྲན་པ་ཏག་ཏག་ཤུགས་ཆེན་པོ་སྐྱོང་བར་འགྲོ་དུས་སྒང་ལ་དེ་ནས་རྐྱེན་དེ་ག་དེ་སླེབས་དགོས་དུས་ལམ་སང་ངོ་ཤེས་ཀྱི་རེད་བ། དེ་ལམ་སང་ངོ་ཤེས་དུས་སྒང་ལ་ཨ་ནི་དེ་ཚོ་ལ་དཔྱད་པ་ཞེ་དྲག་མ་བྱས་པ་བྱས་ནས་ཨ་ནི་ཁོ་རང་དྲན་པ་རྒྱུན་མཐུད་ནས་སྐྱོང་ནས་འགྲོ་བ་དེ་ད་རང་གིས་ཨ་ནི་འོ་ལ་དུ་ཏིང་ངེ་འཛིན་སྐྱོང་ཚུལ་དེ་ལ་དེ་གི་རྫོགས་དགོས་རེད། མ་ཚད་ད་ཨ་ནི་ད་དེ་ཨ་ནི་བྱི་བ་ཕྲ་མོ་རེད་དང་རགས་པ་རེད་དང་ང་འདུག་དང་ང་མི་འདུག་དང་བུར་བར་མང་པོ་ཅིག་ཏུ་ཨ་ནི་སྒོམ་བཞིན་པའི་གནས་སྐབས་སུ་བརྟག་དཔྱད་མང་པོ་ཅིག་བྱེད་བསྡད་པ་ཡིན་ན། ཨ་ནི་དེ་གི་ཨ་ནི་ཏིང་ངེ་འཛིན་སྐྱེ་མེད་དུ་གནས་པ་ལ་གནོད་ཀྱི་རེད་ཟེར་བ་ད་དེ་འདྲ་འདྲ་ཅིག་ཞུ་ཡ་བྱེད། ཨོ་ཡ། ད་འདི་ཨ་ནི་དྲན་འཆར་ཟེར་ཡ་འདུག་བ། ད་ལྟ་འདི་ན་ནི་ད་ཨ་ནི། ཨོ་ཁོས་གི་ག་རེ་གསུངས་ལབ་ན། ད་ང་ཡོད་ཀྱང་ཟེར་ན། འཛིན་སྟངས་ཕོ་དམའ་རུ་སོང་ཡ་དེ། ད་དེ་ཡ་ནི་ལྟོ་དེ་ཡ་ནི་འདི་དངོས་གནས་དྲང་གནས་ཀྱི་དཔྱད་པ་ཕྲ་པོ་ཅིག་མ་བྱས་པ་ཡིན་ན། ཁོ་རང་ཕ་གི་དེ་ཡ་ནི་དམིགས་པ་ལ་ནི་ང་ཡོད་རེད་བ། ང་ཡོད་རེད་བ། དཔེ་མ་ཚད་ང་ཡོད་རེད། ང་ཡོད་རེད་དེ་ཡིན་ན་ཡང་ད་ནི་ཡང་ཡུལ་ཕྲ་མོ་ཕྲ་མོ་དེ་འདྲ་ལ་སྒང་དེ་ག་ལ། དམིགས་གཏད་ཕྲ་མོ་ཕྲ་མོ་དེ་འདྲ་ལ་སྒང་དེ་ག་ལ་ཁོ། དམིགས་གཏད་བ་གི་ཕྲ་མོ་ཡིན་པའི་དབང་དུ་བྱས་ན་དང་པོ་ཏོག་ཙམ་ཤར་བས་ན་ཡང་ཚ་དགུ་དེ་ག་ནི་ག་ལེ་ག་ལེ་ནི་ཞེ་དྲག་གསལ་པོ་མེད་མཁན་ཆགས་འགྲོ་གི་ཡོད་རེད། འོ་ད་ནི་དེ་དེ་ག་ལ་ཅི་བུ་དེ་ལ་ང་འདྲ་པོ་ཅིག་ཆུང་ཆུང་ཡོད་པའི་བཟོ་ལྟ་འདྲ་པོ་ཅིག་ཡོད་ན་ཡང་ཁོ་དམིགས་གཏད་ཕྲ་བའི་དབང་གིས། དེ་ནས་ཨ་ནི་སོ་སོ་སྒོམ་སྟངས་འགྲིག་མ་འགྲིག་གི་དབང་གིས་ཡང་ཏོག་ཙམ་ནི་ཕ་གི་དེ་ནི་དམིགས་གཏད་དུ་བལྟ་ནས་ཇི་མ་ཇི་བཞིན་ཟིན་གྱི་མ་རག་པ་བྱས། ཟིན་གྱི་རག་མ་རག་འདྲ་བོ་བྱས། དེ་དེ་ག་ལ་ཨ་ནི་ཅི་ཡས་ནི་བློ་གི་ཤུགས་འགྲན་ལུགས་དེ་ཡང་ཏག་ཏག་རེད་མ་རེད་འདྲ་བོ་དེ་འདྲ་བཟོ་དེ་ག་ལ་ཡང་ཕ་གི་དེ་ཨ་ནི་དམིགས་པ་དེ་ནི་ཏོག་ཙམ་ནི་དྲན་པོ་ཅིག་འཇུ་རྒྱུ་མ་རག་ངེས་སོ་ལྟ་འདྲ་བོ་བྱས། ཨོ་དེ་འདྲ་ཡང་ནི་དམིགས་པ་ཕྲ་བའི་དབང་གིས་དེ་འདྲ་ཡོང་གི་ཡོད་རེད། ཨོ་ཡ། དམིགས་པ་ཕྲ་བའི་དབང་གིས་དེ་ཡོང་གི་རེད། ད་དེ་བྱི་བ་ཕྲ་མོ་ཡིན་ཟེར་ན་དཀའ་ལས་ཁག་པོ་ཏོག་ཙམ་རེད། ཡིན་ན་ད་ཁོ་ཏོག་ཙམ་ཤུགས་ཆེ་ལོས་དེ་ཚོ་ཏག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 ་རེད་སོང་། སྒོམ་སྟངས་འདྲ་པོ་ཅིག་ཏག་ཏག་འགྲིག་སོང་བ་ཡིན་ན་ཁོ་རང་ཨོ་ལགས་སོ་དེ་ཡང་ནི་ཁོ་ཏག་ཏག་བསྡད་བསྡད་ངེས་སོ་ལྟ་འདྲ་པོ་ཅིག་ད་སོ་སོ་གི་ཅིག་ཤུགས་འགྲན་ལུགས་འདྲ་པོ་ཅིག་ཏག་ཏག་མ་རེད་པ་འདྲ་པོ་དང་ད་དེ་འདྲ་མང་པོ་བྱས་ཡོང་དུས་ག་ལ་ཁོ་དམིགས་པ་དང་ཏོག་ཙམ་ཉམས་མར་ཕང་མར་འགྲོ་བསྡད་ཡོད་ན་འདྲ། ཏོག་ཙམ་ནི་དྲན་ཆ་དེ་དེར་དྲན་གྱི་མ་རག་ངེས་སོ་ལྟ་འདྲ་བ། དེ་འདྲ་ཅིག་དགོས་ཁོ་མོ་ཡོད་འགྲོ་ཡོད་འགྲོ་ཅིག་འདུག་དེ་ད་ནི་བྱི་བ་ཕྲ་མོ་ཁོངས་ལ་བཞག་དགོས་ཀྱི་ཡིན་ན་མེད་ན་ཕལ་ཆེར་བྱི་བ་ཕྲ་མོ་ཡིན་ཟེར་ན་མ་འགྲིག་པ་མེད་ངེས་སོ་ནི་ཅི། ད་དེ་འདྲ་འདྲ་ཅིག་ཅིག་འདུག་བ། ད་ད་ལྟ་ཁོང་གི་ལ་ཡ་དེ་ཕལ་ཆེར་དེ་འདྲ་འདྲ་ཅིག་མེད་འགྲོ། ད་ཨ་ནི་ཁོ་རང་ངར་ཆ་ཡོད་ཀྱང་དྲན་ཆ་མེད་པ་ཟེར་ཡ་དེ། ཨ་ནི་འཛིན་སྟངས་ཕོ་དམར་འགྲོ་ཡ་ཟེར་གྱི་འདུག་ཡིན་ན་ཡང་ཡུན་རིང་པོ་སྒང་བསྡད་དུས་སྒང་ལ་ཡང་འོ་དེ་འདྲ་ཡོང་ཡ་ཉེན་ཁ་འདུག་ད་ཁོ་ཡུན་རིང་པོ་སྒང་བསྡད་དུས་ཡང་ཚ་དགོས་དུས་ཆུ་ཚོད་1་ཙམ་ཨ་ནི་སྐར་མ་20 30་དེ་འདྲ་སྒང་ཡོང་དུས་སྒང་ལ་ཡང་ཚ་དགོས་དུས་ཉིན་ཁོ་ར་ཏི་ཏི་ཉམས་འདྲ་ཅིག་ཡོང་བྱས་ནས་ཉམས་འདྲ་ཅིག་ཡོང་བྱས་ནས་ཨ་ནི་ཕ་གི་དེ་ལ་ཨ་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་ཚོ་ཞེ་དྲག་སྐྱེ་མི་ཐུབ། དེ་དེ་འདྲ་དགོས་དུས་ཡུན་རིང་པོ་སྒང་བསྡད་དུས་སྒང་ལ་ཡང་ཚ་དགོས་དུས་ཉམས་དགོས་དུས་སྒང་ལ་ཡང་ཨ་ནི་ལྟོ་དེ་འཛིན་སྟངས་དེ་ལྟོ་དེ་ཤུགས་ཞེ་དྲག་མེད་དེ་ངེས་ཟེར་ན་འཛིན་སྟངས་དེ་ལྟོ་དེ་ཤུགས་ཆུང་རེད། ལྟོ་དེ་ཉམས་དགོས་ངེས་སུ་ལྟ་འདྲ་པོ་ཅིག་ལྟོ་དེ་ཉམས་པའི་བཟོ་ལྟ་འདྲ་དེ་ཆགས་སོང་ན་ཡང་བྱི་བ་ཕྲ་མོ་དེ་ཆུང་ཆུང་ཅིག་སླེབས་དགོས་ས་རེད་བསམ་པ་འདྲ་པོ་ཅིག་ད་ག་འདྲ་མ་འདྲ་སོ་སོ་སེམས་དེ་མྱོང་བ་འདྲ་པོ་དང་གཅིག་བྱས། མྱོང་བ་གི་ཐོག་ནས་གཅིག་དགོས་ཡ་གཅིག་བྱས། ད་དེ་འདྲ་མེད་པ་བྱས་ནས་ཁོ་རང་ཕ་གི་དེ་སྒང་འོང་དུས་སྒང་ལ་རེད། ཨ་ནི་ཡང་སྒང་སྟངས་འགྲིག་མ་འགྲིག་གི་ཐོག་ནས་ཤུགས་འདྲེན་ལུགས་འགྲིག་མ་འགྲིག་གི་ཐོག་ནས་འོ་ཁོ་དམིགས་པ་ཆེ་ཆུང་དང་དེ་འདྲ་གི་ཐོག་ནས་འོ་ད་དེ་འདྲ་གི་ཐོག་ནས་ལྟོ་དེ་བྱེད་སྟངས་འགྲིག་མ་འགྲིག་སོ་སོ་སྤྱིར་བཏང་བློ་གི་པའི་དྲན་པ་དེ་ཚོ་ལ་སྐྱོན་ཞེ་དྲག་མེད་ན་ཡང་སོ་སོ་གི་པ་ཇི་སུ་རྒྱ་སྐད་བརྗོད་པ་བྱེད་པ་ད་ཕ་དེ་བ་ཨ་ནི་ཅི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཨོ་ད་ཅི་ཨ་ནི་སྒང་སྟངས་དེ་ལ། ལྟོ་ཐུབ་པ་ཅིག་སྒང་ཡག་གི་ཐབས་ཤེས་འདྲ་བ་ད་སྒང་སྟངས་ལ་སྒང་ལ་འཇུག་པའི་འཇུག་སྟངས་དེ་ལ་ལྟོ་ཚེ་འགྲིག་མ་འགྲིག་གི་ཐོག་ནས་ཁོ་ཚོའི་དྲན་པ་དང་དེ་ཚོ་དེ་དེ་ཡག་པོ་ཡོད་ན་ཡང་དེ་འདྲ་གི་ཐོག་ནས་ཡང་ཕ་གི་དེ་དམིགས་པ་ཨ་ནི་ཆ་ལྡན་པ་དེ་འདྲ་བོ་ད་དེ་འདྲ་ཅིག་ཨ་ནི་ཡང་རླུང་དང་དེ་འདྲ་གི་རྐྱེན་བྱས་ནས་རླུང་དེ་ཡང་པའི་དམིགས་གཏད་ཕྲ་མོ་ལ་བ་ཞེ་པོ་སྒང་དགོས་དུས་སྐབས་རླུང་གི་དཔེ་མ་སྲིད་ཨ་ནི་ད་དམིགས་གཏད་དེ་ལ་རླུང་དེ་དག་བཏང་བཏང་དང་རླུང་དེ་དཔེ་མ་སྲིད་ལྷོད་ལྷོད་བཏང་མ་ཐུབ་པ་ཡིན་ན། ཨ་ནི་དེ་གི་ཐོག་ནས་དམིགས་གཏད་ལ་དཔེ་མ་སྲིད་ཨ་ནི་གཡོ་འགུལ་ཐེབས་ཀྱི་འདུག་བ། དེ་ཡང་དྲན་པ་གི་རྐྱེན་མ་རེད། རླུང་གི་རྐྱེན་བྱེད་དགོས་ར། ད་ག་འདྲ་མ་འདྲ་ཕ་གི་དེ་ཨ་ནི་འོ་ལགས་སོ་དམིགས་པ་དེ་གི་ལ་གནས་མི་ཐུབ་མཁན་ཆགས་དགོས་བ་རེད། ཆགས་དགོས་དུས་སྒང་ལ་དེ་ནི་དྲན་པ་དང་ཤེས་བཞིན་ཨ་ནི་མ་རེད། རྒོད་པ་དང་བྱི་བ་གང་རུང་ཅིག་རེད་འགྲོ་དགོས་བ་ར། འོ་ཡ་ད་ག་འདྲ་མ་འདྲ་ཨ་ནི་འོ་དེ་འདྲ་ཅིག་རེད་ཤག་ཡིན་ན་ད་དེ་ཚོ་བྲིས་ཏེ་ཨ་ནི་འོ་ལགས་སོ་ག་རེ་ཟེར་དགོས་རེད། དང་གཉིས། ཨ་ནི་མ་སྒང་སྔོན་ནས་བརྟག་དཔྱད་བྱེད་པ་ཡག་པོ་བྱས་རེད། སྒང་པའི་གནས་སྐབས་སུ་འདྲ་མི་འདྲ་བསམ་བློ་བཏང་བསྡད་ཀྱི་མི་འདུག་ཟེར་ལབ་དགོས་རེད་ལ། ཨོ་ད་དེ་འདྲ་བྱེད་ཡིན་བྱེད་རེད་བ། ད་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་འདི་ཡིན་ད་འདི་ག་རེ་ཟེར། ཨོ་ད་ལྟ་གཟུགས་པོ་ལ་དྲོད་སྐྱེ་ཡ་ཡིན་ད། གཟུགས་པོ་ལ་དྲོད་སྐྱེ་ཡ་དེ་འདྲ་མང་པོ་ཡོང་གི་འདུག་ད་མི་འདྲ་མི་འདྲ་མང་པོ་ལ་དྲོད་སྐྱེ་ཡ་དེ་ཁྱད་མཚར་ཞེ་པོ་དེ་འདྲ་བྱེད། ཁ་ཤས་གྲོད་པོ་དེ་གཉིས་དེ་བ་ཡ་རེད་པ་ཅི་ནས་པ་ཚ་ཧུ་ཧུ་ཧུ་ཚེ་ཆེན་པོ་ཚོ་སྐྱེ་འོང་ངེས་སུ་ད་འདྲ་པོ། ཁ་ཤས་ཕོ་བ་པགས་པ་དེ་ཚོ་ཚང་ནས་ཚ་རེ་ཨ་ནས་སྐྱེ་འོང་ངེས། ཁ་ཤས་ཁ་ཤས་དེ་ལག་པ་དཔུང་པ་དེ་ཚོ་གི་ལ་སྐྱེ་འོང་ངེས་སུ་ད་འདྲ་པོ། ད་དེ་འདྲ་འདྲ་མི་འདྲ་མང་པོ་འདུག་ཨ། ད་འདྲ་མི་འདྲ་མང་པོ་འདུག་ད་དེ་ཚོ་ཨ་ནི་སྐྱོན་དང་ཡོན་ཏན་ཨ་ནི་ད་གཉིས་ཀྱི་ནི་ཨ་ནི་ལྟོ་དེ་ཡོན་ཏན་ཁོངས་ལ་བརྩིས་ནས་མེད་འགྲོ་འགྲིག་གི་མེད་འགྲོ། ད་ཨ་ནི་གཏི་མུག་བཟོ་ལྟ་འདྲ་པོ་ཡིན་ས་རེད་བ། གཏི་མུག་ཕལ་པ་དེ་འདྲ་འབར་དགོས་ས་རེད། ད་གཟུགས་པོ་ལ་ལ་གཏི་མུག་ཕལ་པ་འདྲ་མི་འདྲ་མང་པོ་འདུག་ཨ། འོ་ད་དེ་དྲོད་སྐྱེ་ས་དེ་ཡང་རིགས་འདྲ་མི་འདྲ་མང་པོ་ཡོད་རེད། ད་དེ་ཚོ་ཨ་ནི་སྔགས་ཀྱི་ནང་ལ་མང་པོ་བཤད་འདུག་ཨ། འོ་ད་རྗེ་རིན་པོ་ཆེ་གིས་ད་ནི་སྔགས་དེ་ཚོ་ལ་ལྟ་བ་ཡིན་ན་ད་དེ་ཚོ་སྐོར་ལ་མང་པོ་གསུངས་ཡོད་རེད། དེ་ཡིན་ཙང་ནི་འོ་ཡ་ག་འདྲ་མ་འདྲ་ནི་འོ་ཡ་ད་དེ་ཡིན་ནི་འོ་ལགས་སོ་ཏིང་ངེ་འཛིན་གྱི་ད་ལྟ་དེ་ཞི་གནས་སྒྲུབ་པའི་སྐབས་ཀྱི་ཨ་ནི་ད་ཡོན་ཏན་གང་ཡང་མ་རེད། ཁོ་ཡོན་ཏན་གང་ཡང་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན་ནི་ཨ་ནི་ཞི་གནས་སྒྲུབ་པའི་སྐབས་ཀྱི་ཡོན་ཏན་གཙོ་བོ་དེ་ཡིན་ན་གཙུག་ཏོར་སྒོ་ལ་ཨ་ནི་ད་ཨ་ནི་ལྟོ་དེ་མ་བདེ་ངེས་སུ་ད་འདྲ་པོ་ཅིག་ལྟོ་དེ་ན། ད་མ་བདེ་ངེས་སུ་ལྟ་ན་ནི་ད་དེ་ནང་ལ་ཁྱད་མཚར་གྱི་ཡ་མཚན་གྱི་ཡོད་ཅི་ཟ་ར་ལང་བདེ་ངེས་སུ་ལྟ་འདྲ་པོ་དང་ད་ཅི་ཡ་ནི་ད་སྐྱབས་རྗེ་ཕ་བོང་ཁ་གིས་གསུངས་ན་དེ་ཨ་ནི་མགོ་བཞར་ཚར་སྐྲ་བཞར་ཚར་ངེས་ལ་དེ་མགོ་ལག་པ་ཚ་པོ་བཞག་པའི་སུ་ལྟ་འདྲ་པོ་ད་དེ་ག་འདྲ་མ་འདྲ་གཙུག་ཏོར་གི་ཅི་ཏག་ཏག་དེ་མགོ་གི་གི་ཅི་ཏག་ཏག་དེ་གཙུག་ཏོར་ཡོད་ས་དེ་ན་གཙུག་ཏོར་བྱེད་ས་དེ་ན་ལས་ཏག་ཏག་ལྟོ་དེ་མ་བདེ་ངེས་སུ་ལྟ་འདྲ་ཅི་ཁྱད་མཚར་གྱི་ཡོང་གོ་ར། ད་དེ་ཡིན་ནི་ཏིང་ངེ་འཛིན་སྒོམ་པའི་རྐྱེན་སྔ་ལྟས་ཡག་ཤོས་ཅི་རེད། ཨོ་ཡ། ད་དེ་ཡ་ནི་དེ་ཡོང་བ་ཡིན་ན་ད་ལྟ་ཏིང་ངེ་འཛིན་སྐབས་སུ་བབ་པ་ཡོང་དགོས་ཡ་གི་ཏིང་ངེ་འཛིན་སྒོམ་པའི་གནས་སྐབས་སུ་ཡོང་དགོས་ཡ་དེ་དེ་རེད། ད་དེ་ལ་བརྟེན་ནས་ཨ་ནི་དང་པོ་སྔ་ལྟས་ལ་དེ་ཡོང་། དེའི་རྗེས་སུ་ཨ་ནི་དེ་ནི་མར་ལྟོ་དེ་ནི་ད་དེ་ནི་མགོ་དེ་ཨ་ནི་ཁྱད་མཚར་འདྲ་ཅིག་ཡོང་བསྡད་མཁན་དེ་ཆེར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 ་འདྲ་ཅིག་འགྲོ་བྱས་ནས་ཡ་མཚར་དགོས་དེ་ཨ་ནི་ད་གཟུགས་པོ་ལ་བ་ཆོ་དུང་ངེ་ཆོ་སོང་ངེ་བཟོ་ལྟ་བཟོ་འདྲ་ཅིག་འོ་ད་དེའི་བཟོ་ལྟ་འདྲ་ཅིག་ཡོང་དགོས་ཀྱི་རེད་བ། ད་ཨ་ལས་དེ་ཚོ་དང་པོ་ཞེ་དྲག་མི་ཤེས། ད་ག་འདྲ་མ་འདྲ་དེ་ཡ་ནི་གཟུགས་པོ་ལ་བ་ཡག་པོ་ཆོ་སོང་བ་ཡིན་ན་དེ་གི་ཐོད་ཀྱི་ལུས་ལ་ཤིན་སྦྱངས་ཀྱི་བདེ་བ་ལ་སོགས་པའི་གཟུགས་དུ་དཔེ་ལུས་དུ་དཔེ་མ་སྲིད་ཀྱི་སྐྱིད་པོ། ད་མི་ཁ་ཤས་ལ་དཔེ་མ་སྲིད་ཨ་ནི་ཆུ་གཙང་འཇམ་ནང་ལ་ཨ་ནི་བསྡད་ཡོད་པའི་བཟོ་ལྟ་འདྲ་པོ། མི་ཁ་ཤས་ལ་ཨ་ནི་ཞག་གི་སྒྲོ་ཡོད་ར་སྒྲོ། དེ་གི་ཨ་ནི་གཟུགས་པོ་ལ་བ་ཤི་བསྡད་མཁན་བཟོ་ལྟ་འདྲ་པོ། ཨ་ནི་ཁ་ཤས་ལ་དཔེ་དུག་ལོག་འཇམ་པོ་འཇམ་པོ། ད་དེ་འདྲ་ནང་ལ་བསྡད་བསྡད་མཁན་བཟོ་ལྟ་འདྲ་པོ། དཔེ་མ་སྲིད་ཀྱི་ད་ལུས་ཚང་མ་ཐམས་ཅད་ལ་ཨ་ནི་ཁྱབ་པའི་ཨ་ནི་བདེ་བ་དེ་ལ་སླེབས་ཀྱི་འདུག་ ད་དེ་ཡང་ནི་ད་དེ་མི་རིགས་འདྲ་མི་འདྲ་རེད། ཁ་ཤས་ལ་དེ་ཡང་ནི་བདེ་བ་དེ་ཡིན་ན་མགོ་ནས་སྐེ་ཡན་ཆད་ཀྱི་ལ་ཁྱབ་ཀྱི་རེད། གཟུགས་པོ་ཆ་ཚང་ལ་ཁྱབ་མ་ཐུབ་པ་སོང་། ཁ་ཤས་ལུས་པོ་ཕྱེད་ཀ་ལ་ཁྱབ་ཡོང་། ཁ་ཤས་ཡང་ནི་རྐང་པ་ཡན་ཆད་ཆ་ཚང་ཁྱབ་བསྡད་མཁན་སོགས་དང་འདྲ་བོ། ད་དེ་འདྲ་གི་རིགས་འདྲ་མི་འདྲ་མང་པོ་ཡ་མཚན་པོ་མང་པོ་ཡོང་གི་འདུག་ཨ། ད་ཡིན་ན་ད་དེ་ཚོ་དེ་ནི་ཕལ་ཆེར་100%ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་མཁན་དེ། ལུས་ཤིན་སྦྱངས་ཀྱི་བདེ་བ་ཟེར་མཁན་དེ་ཇི་མ་ཇི་བཞིན་ཡིན་པ་མེད་འགྲོ། ད་ཏིང་ངེ་འཛིན་སྐྱེ་མེད་དེ་ཡོང་བ་དེའི་ཚེ་ན་ཏིང་ངེ་འཛིན་སྐྱེ་མེད་ཀྱི་སྟོབས་ཀྱིས་ཡོང་བ་ཡིན་ན་འོ་ད་དུས་སུ་བྱས་ནས་ཡོང་དགོས་རེད། སྤྱིར་བཏང་ལ་གཟུགས་པོ་ལ་དྲོད་སྐྱེ་བ་དེ་ཡིན་ན་གཏུམ་མོའི་འཕྲོ་བ་འབར་དགོས་དེ་ག་ལ་ཡང་གཟུགས་པོ་ལ་དྲོད་སྐྱེ་གི་རེད་གསུངས། འོ་དེ་འདྲ་གསུངས་འདུག་ཨ་ནི་གཟུགས་པོ་ལ་ནི་དྲོད་སྐྱེ་ཡ་དེ་ལ་ཞེ་དྲག་བལྟ་ཡ་མི་འདུག་ཡིན་ཙང་ནི་འོ་ཡ་ད་ཨ་ནི། སྤྱིར་བཏང་ད་ལྟ་ནི་སེམས་ལ་དམིགས་གཏད་བྱས་ནས་གཙོ་བོ་སྒོམ་དེ་ག་ལ་ད་ཨ་ནི་གྲོགས་ནང་ལ་ཚུར་སྒོམ་དགོས་ར། ད་གྲོགས་ནང་ལ་ཚུར་སྒོམ་དེ་ག་ལ་དེ་ནས་ཨ་ནི་འོ་ལ་ཚོ་ད་ཨ་ནི་ཁོ་ན་དམིགས་པ་གནད་དེ་གནས་ས་ལས་ད་གཏི་མུག་དེ་འདྲ་ཁེལ་སོང་བ་རེད། གཏི་མུག་ཡོད་ས་ད་གཏི་མུག་ཕལ་པ་དང་གཏི་མུག་ཁྱད་པར་ཅན་ཡོད་ས་གནས་དེ་འདྲ་ལ་ཁེལ་སོང་བ་ཡིན་ན་དེ་ཚོ་ཏོག་ཙམ་འབར་ཡོང་གི་ཟེར་བ། ཅི་ཁོ་གཏི་མུག་ཟེར་མཁན་ནི་མེ་ཡི་རང་བཞིན་རེད། ད་ཁོ་དེ་ལ་སྒོམ་རྒྱག་ཡོང་གི་དེ་རླུང་དེ་སེམས་དེ་སླེབས་ཡོང་རེད། སེམས་དེ་སླེབས་དགོས་དེ་སེམས་དེ་ཡོད་ས་ལ་རླུང་སླེབས་དགོས་རེད། དེ་རླུང་ལ་བརྟེན་ནས་ཨ་ནི་དྲོད་འབར་བ་ཆོས་ཉིད་རེད་བ། ཨོ་དེ་ཡི་ད་ནི་མེ་དེ་ཨ་ནི་རླུང་ལ་བརྟེན་ནས་ཡོད་གི་ཡོད་གནས་ཡོད་པ་ཡིན་ཙང་། ཨོ་ལགས་སོ། ད་མེ་རླུང་ལ་བརྟེན་ནས་ཨ་ནི་ཨོ་ཡ། ཁོ་རང་ཨ་ནི་མེ་དེ་བདེ་དྲོད་དུ་འབར་བ་དེ་ད་ཆོས་ཉིད་འདྲ་བ་ཡིན་ཙང་། ཨ་ནི་དེ་འདྲ་གི་ཆ་ནས་དེ་ནི་གཏུམ་མོའི་འཕྲོ་བ་དེ་འདྲ་འབར་ཡོང་གི་ཡོད་ས་རེད། ད་གཏུམ་མོའི་འཕྲོ་བ་འབར་སྟངས་དེ་ལ་འདྲ་མི་འདྲ་མང་པོ་ཞིག་གསུངས་འདུག་དེ་ཡིན་ཙང་ནི་ད་དེ་ཚོ་དེ་ནི་ཨོ་ལགས་སོ། ད་སྒོམ་དབང་དུ་བྱས་པ་ཡིན་ན། སྒོམ་གྱི་དབང་དུ་བྱས་པ་ཡིན་ན་ཨ་ནི་ད་ཡོན་ཏན་ཆེན་པོ་ཞིག་མ་རེད། ད་ཨ་ནི་ཨོ་ལགས་སོ། སྔགས་སྐབས་སུ་གཏུམ་མོ་དེ་འདྲ་ཡོད། ད་དེ་ཚོ་སྐོར་དུ་ད་འདི་ནང་བཤད་བསྡད་ན་ད་ལྟ་ངས་འདི་སྒྲ་སྒོམ་བཟོ་གི་ཡོད་ཙང་འདི་ག་ས་ག་འགྲོ་ནས་ཡང་ཁྱད་མཚར་འདྲ་ཡོད་ཀྱི་རེད་བ། ད་འདི་ཞེ་དྲག་ཞིག་མེད། ཕལ་ཆེར་དགེ་བཤེས་ལགས་མཁྱེན་གྱི་རེད་བ། ད་ཨོ་ཡ་དེ་ཡིན་ཙང་ནི་ཁོ་རང་ཡོང་དགོས། ཁོ་རང་ཨ་ནི་གཏུམ་མོ་ཁྱད་པར་ཅན་དུ་འབར་དགོས་རེད་བ། གཏུམ་མོ་ཁྱད་པར་ཅན་དུ་འབར་དགོས། གཏུམ་མོ་ཁྱད་པར་ཅན་དུ་འབར་བ་ལ་ཁོ་རང་ལ་ཁྱད་ཆོས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཚང་དགོས་རེད། དེ་ཚོ་ཚང་བ་ཡིན་ན་ཡང་ད་ཡི་གེ་དེ་ཡང་ནི་སྔགས་སྐོར་གྱི་གཏུམ་མོ་ཁྱད་པར་ཅན་དུ་ཨ་ནི་སྐྱེ་རུ་བྱས་ན་དེ་ནི་ཨ་ནི་ཏིང་ངེ་འཛིན་གྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཅིག་རེད། དེ་མ་གཏོགས་ཅན་གྱི་གཞན་དག་ག་རེ་འབར་བསྡད་ཀྱི་འདུག་ན་ཞེ་དྲག་རང་ལྟ་ཡ་སོང་བ། ད་ཡིན་ན་ཡང་རྐྱེན་དང་ཡོན་ཏན་ཡིན་ན་ནི་ཡོན་ཏན་ཁོངས་ལ་བརྩི་ཆོག་གི་རེད་བ། ད་དངོས་གནས་སོ་སོ་སྒོམ་རྒྱག་ནས་འོ་རྟགས་ཚང་མ་ཁྱད་མཚར་ཅིག་ཡོང་རེད་བ། ད་དེ། ཡིན་ནའང་ཁོ་ཏིང་ངེ་འཛིན་འགྲུབ་པའི་རྟགས་བྱེད་པ་མ་རེད། སྔགས་ཀྱི་རྟགས་བྱེད་པ་མ་རེད། ད་ཁོ་གཏུམ་མོའི་འཕྲོ་བ་ཅིག་འབར་བའི་རྟགས་རེད་ཟེར་ལབ། ཨོ་ད་དེ་འདྲ་རེད། ད་ཡིན་ཙང་ནི་དེ་ཚོ་ལས་ནི་ཞེ་དྲག་བྱེད་འདོད་ཚོ་མ་བྱས་ནས་ནི་ཡག་པོ་ཡོད་ས་རེད། ཨ་ནི་ད་གཟུགས་པོ་ལ་ན་ཚ་འདྲ་པོ་དང་མི་བདེ་མཁན་ཞེ་དྲག་རང་མ་བྱུང་བ་ཡིན་ན་ཨ་ནི་ཁོ་ཨ་ནི་ཡག་རྟགས་ལ་མི་བརྩི་སྡུག་རྟགས་ལ་མི་བརྩི། ཁོ་རང་རྣམ་གཡེང་བྱས་ནས་བཞག་བཞག་ནས་ཡག་ཤོས་རེད་ཟེར་ལབ་དགོས། ད་ཨ་ནི་རླུང་འཕར་ཡ་འདྲ་པོ་དང་དེ་ཚོ་བྲིས་དེ་ནི་ཨ་ནི་ད་ཨ་ནི། ཁོ་ད་ལྟ་ནང་ལོགས་ལ་ཚུར་སྒོམ་གྱི་ཡོད་པ་ཡིན་ཙང་ནི་ད་རླུང་རྐྱེན་འདྲ་མིན་སྣ་དགུ་སླེབས་ཀྱི་ཡོད་རེད། རླུང་རྐྱེན་འདྲ་མིན་སྣ་དགུ་སླེབས་ཀྱི་ཡོད་རེད། ད་དེ་གི་མན་ངག་དེ་ཨ་ནི་མཛོད་རའི་ནང་ནས་གསུངས་པའི་ཨ་ནི་རྗེ་བདག་ཉིད་ཆེན་པོ་དེ་གེགས་སེལ་གྱི་མན་ངག་རྒྱས་པོ་ཅིག་ཡོད་རེད་བ། འོ་ད་དེ་ཚོ་ཉམས་ལེན་བྱེད། ད་དེ་ཚོ་འདི་ན་ངས་ཤེས་ཀྱི་མེད། ད་དེ་ཚོ་ང་ཚོ་ཤེས་པའི་སྐབས་སུ་ཡང་བབ་གི་མ་རེད། ད་ཡིན་ན་ཡང་ཁོ་ཨ་ནི་དེ་འདྲ་བཤད་བསྡད་པ་ཡིན་ན་ཁྱད་མཚར་ཆགས་འགྲོ་རེད་བ། ད་ཨ་ནི་ཨོ་ལགས་སོ། ད་ག་འདྲ་མ་འདྲ་ཨ་ནི་ཨ་ཡ། ད་ལྟ་ཨ་ནི་སྒོམ་རྒྱག་ཡ་དེ་གཙོ་བོ་གྲོགས་ནང་ལོགས་ལ་ཕར་འཇོག་གི་ཡོད་ཙང་། དེ་ནས་ཨ་ནི་ནང་ལོགས་རྩ་འགེངས་རླུང་འགེངས་དང་དེ་ནས་ཨ་ནི་རླུང་གི་དེ་ཚོ་བཅད་ལྷད་ཉེན་ཁ་ཆེན་པོ་ཞེ་པོ་རེད། ཡིན་ད་ནི་ད་གཟུགས་པོ་ལ་ཚ་ཤ་རྒྱག་ཡ་བཟོ་ལྟ་འདྲ་པོ་དང་ཨ་ནི་ད་ཨ་ནི་ཁྱད་པར་དང་དེ་ཨ་ནི་ཨ་མཆོག་ནང་ལོགས་དེ་ཨ་ནི་སྐད་འདྲ་པོ་ཞེ་པོ་རྒྱག་བསྡད་ཡ་འདྲ་པོ་དང་། ཨ་ནི་དེ་ནས་གྲོད་ཁོག་སྦོས་ཡ་འདྲ་པོ་དང་གྲོད་ཁོག་བཤལ་ཡ་འདྲ་པོ་དང་ད་འདྲ་མིན་སྣ་དགུ་ཡོང་གི་ཡོད་རེད། ད་དེ་ཚོ་ཡོང་བ་དེ་བྱུང་ན་ཨ་ནི་དམིགས་གཏད་ཆུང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 ་འདྲ་ཅིག་སྒང་ལ་ཕན་གི་རེད་བ། ད་དེའི་སྒོ་ལ་ད་བ་ད་བུར་བ་ར་མང་པོ་ཤེས་པ་དགོས་ཀྱི་ནས། ད་དེའི་སྒོ་ལ་གེགས་སེལ་བོན་སྡེ་མན་ངག་མཛོད་ར་ནས་བཤད་པ་ནང་བཞིན་གྱི་ཏོག་ཏོག་ཏུ་ཉམས་ལེན་བྱས་པ་ཡིན་ན་ཨ་ནི་འོ་རྗེ་རིན་པོ་ཆེ་གི་མན་ངག་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། འོ་ད་དེ་ཚོ་ཨ་ནི་གཟིགས་བྱས་ནས་ཉམས་ལེན་བྱས་པ་ཡིན་ན་ཡག་པོ་རེད་ཟེར་བ་ད་དེ་འདྲ་འདྲ་ཞུ་ཡ་ཡིན། འོ་ཡ་དེ་ནི་བཀྲ་ཤིས་བདེ་ལེགས། ད་རེས་དེ་འདྲ་འདྲ་ཡིན།